རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་ཞུ། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་འབྲེལ་གླེང་གཞི་དང་གནས་ཚུལ་བཅས་ངོ་སྤྲོད་ཞུ་བཞིན་ཡོད་པས། ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། སྤྱིར་རྒྱ་ནག་གཞུང་གིས་བརྡ་འཕྲིན་བརྒྱུད་ལམ་བཀག་སྡོམ་གྱི་གནས་ཚུལ་དེ་གསར་བ་གང་ཡང་མ་རེད་དེ། ད་ལྟ་ཞིབ་འཇུག་གི་སྙན་ཐོ་བཏོན་པ་གི་ནང་། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་སྐབས་སུ་རྒྱལ་ཞེན་གྱི་ལྟ་བ་བསྒྲགས་ས་གི་བརྡ་འཕྲིན་བརྒྱུད་ལམ་ཇེ་མང་དུ་བཏང་བ་དང་། མི་མང་གི་བསམ་ཚུལ་ཤོད་སའི་སྡིངས་ཆ་སོགས་བཀག་སྡོམ་བྱ་རྒྱུ་གི་ལས་དོན་ལ་ཤུགས་སྣོན་བྱས་ཡོད་པ། རྒྱ་ནག་གཞུང་སྲུང་སྐྱོབ་བྱ་བ་ལ་དྲ་ལམ་གྱི་དམག་མིའམ་དྲ་དམག་ས་ཡ་མང་པོ་བསྡུས་ཡོད་པ་རེད། གཞན་ཡང་ཉེ་ཆར་རྒྱ་ནག་གཞུང་གིས་དྲ་ལམ་གྱི་གནས་ཚུལ་ས་ཡ་7་དང་སྐོར་ཆས་སམ་ཨེབ་སྟོང་ཕྲག་མང་པོ་བསུབས་ཡོད་པ་རེད་འདུག། ཕྱི་ལོ་2019་ལོའི་སྤྱི་ཟླ་དང་པོའི་ནང་དུ་དྲ་ལམ་གཙང་བཟོ་ཞེས་པ་གི་ལས་གཞིའི་ཆ་ཤས་ཀྱི་ནང་ངོས་ལེན་བྱ་ཐབས་མེད་ཅིང་གནོད་པ་ཆེ་བའི་གནས་ཚུལ་ས་ཡ་7་ལྷག་དང་། གནས་ཚུལ་མ་བདེན་པ་དང་སྤྱི་ཚོགས་ལ་གནོད་པ་གི་གནས་ཚུལ་ཡོང་ཁུངས་བཀོལ་ཆས་སམ་ཨེབ་9000་ལྷག། དྲ་ཚིགས་733་བཅས་སྒོ་བརྒྱབ་ཡོད་པ་རྒྱ་ནག་གཞུང་འབྲེལ་གྱི་ཐོག་ནས་གནས་ཚུལ་སྤེལ་འདུག། ཡང་ཕྱི་ཟླ་11་གི་ནང་དུ་གསར་འགོད་རང་དབང་གི་གནས་ཚུལ་ཡོང་ཁུངས་དང་འབྲེལ་བའི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་བེད་སྤྱོད་གཏོང་མཁན་9800་ནག་བསུབ་བཏང་ཡོད་པ་རེད་འདུག། དེ་ནས་ཡང་ཨ་མི་རི་ཀ་གི་དུས་དེབ་སྐད་གྲགས་ཅན་ཞིག་གི་སྟེང་དུ་ཨ་མི་རི་ཀའི་ལག་རྩེད་སྤོ་ལོ་གི་སློབ་སྟོན་པ་ཞིག་བོད་དུ་བསྐྱོད་དེ། བོད་མི་ཚོ་ལ་ལག་རྩེད་སྤོ་ལོའི་སློབ་སྟོན་ཞུ་བ་གི་སྐོར་དང་། བོད་མི་དང་ལག་རྩེད་སྤོ་ལོའི་སྐོར་གྱི་རྩོམ་ཡིག་ཧ་ཅང་རིང་པོ་ཞིག་བཀོད་འདུག། དུས་དེབ་སྐད་གྲགས་ཆེ་ཁག་The Atlantic་ཞེས་པ་འདིའི་ནང་དུ་བོད་མདོ་སྨད་ཀན་ལྷོ་མཛོད་དགེ་ས་ཆ་རུ་ཨ་མི་རི་ཀ་གི་སློབ་གྲྭ་ཆེན་མོ་MIT་ཡི་ལག་རྩེད་སྤོ་ལོ་རུ་ཁག་གི་སློབ་སྟོན་པ་ཞིག་བསྐྱོད་དེ། དེ་གའི་ལག་རྩེད་སྤོ་ལོ་རུ་ཁག་ཅིག་ལ་སློབ་སྟོན་གྱི་བརྒྱུད་རིམ་ནང་། ས་གནས་གཞན་གྱི་ལག་རྩེད་སྤོ་ལོ་རུ་ཁག་ཚོ་དང་འགྲན་བསྡུར་སྐབས་ཀྱི་མི་སྐྱ་ཕོ་མོ་དང་དགེ་འདུན་པ་སོགས་མཉམ་དུ་གྲུབ་པའི་བོད་ཀྱི་ལག་རྩེད་སྤོ་ལོ་རུ་ཁག་མཐོང་བའི་རྣམ་པ་དང་། བོད་མི་ཚོ་ལག་རྩེད་སྤོ་ལོ་ལ་དགའ་མོས་ཆེན་པོ་ཡོད་ཀྱང་། ཁོང་རྣམས་ལ་ཆེད་ལས་ལག་རྩེད་སྤོ་ལོའི་ལམ་སྟོན་པ་མེད་པ་སོགས་ཀྱི་སྐོར་ནས་རྩོམ་ཡིག་ཧ་ཅང་རིང་པོ་ཞིག་བཀོད་འདུག་ལ། གླེང་མཁན་ཡང་ཧ་ཅང་མང་པོ་བྱུང་འདུག། དེ་ནས་ད་ལྟ་བོད་རྒྱལ་ལོ་2146་རབ་གནས་ས་ཕག་གནམ་ལོ་གསར་བ་ལ་སླེབས་གྲབས་ཡོད་པའི་དུས་འདིར། བོད་མི་ཚོས་ཀྱང་རང་རང་གི་ཡུལ་སྲོལ་གོམས་གཤིས་ལྟར་དུ་ལོ་གསར་སྲུང་བརྩི་ལ་གྲ་སྒྲིག་གི་བྲེལ་བ་ཡོད་པའི་སྐབས་འདིར། ཡང་བོད་གཞིས་བྱེས་གཉིས་མཉམ་འཛོམས་མ་བྱུང་བ་ཡིན་ན། ངས་ལོ་མི་གསར་ཞེས་པ་གི་སྦྱར་བྱང་ཞིག་མཐོང་གི་འདུག། ཨོ་གླིང་དུ་གནས་སྡོད་བོད་ཀྱི་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ཟེར་བ་ཞིག་གིས་འདས་པའི་ལོ་ངོ་ཁ་ཤས་ཤིག་གི་རིང་ལ། ཨོ་གླིང་གི་གྲོང་ཁྱེར་ཆེ་ཁག་ཏུ་བོད་དུ་བྱུང་བའི་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་ཡིག་ཆ་གཙོས་པའི་བོད་ཀྱི་གནས་སྟངས་ངོ་སྤྲོད་ཀྱི་ཡིག་ཆ་འགྲེམས་སྤེལ་སོགས་ཀྱི་ལས་འགུལ་སྤེལ་ཏེ། ལོ་གསར་ཉིན་གང་པོ་ལ་བོད་དོན་ལས་འགུལ་སྤེལ་བཞིན་པ་མ་ཟད། ཁོང་གིས་གཞིས་བྱེས་མཉམ་འཛོམས་མ་བྱུང་བར་དུ་ངས་ལོ་མི་གསར་ཞེས་པའི་ལས་འགུལ་ལ་ས་གནས་ཀྱི་བོད་མི་གཞན་པ་ཚོས་ཀྱང་རོགས་འདེགས་དང་མཉམ་ཞུགས་བྱས་པ་སོགས་མཐོང་རྒྱུ་འདུག། ད་ལོ་ཡང་སྔ་ས་ནས་བསྟན་པ་དར་རྒྱས་ལགས་ཀྱིས་སྦྱར་ཡིག་གྲ་སྒྲིག་ངང་ལོ་གསར་གྱི་ཉིན་མོ་ལ་ལས་འགུལ་སྤེལ་འཆར་ཡོད་པ་རེད། བོད་མི་བཙན་བྱོལ་བ་གི་ཁྲོད་དུ་ཡིན་ན་ཡང་། སྤྱིར་བཏང་བོད་ནང་དུ་དོན་རྐྱེན་ཆེན་པོ་བྱུང་དུས་སྐབས་ལ་ལོ་མི་གསར་བ་དང་། ཡང་ན་བོད་ནང་གི་བོད་མི་ཚོ་ཡིན་ན་ཡང་ལོ་མི་གསར་བ་གི་ལས་འགུལ་དེ་འདྲ་བྱུང་མྱོང་ཡོད་པ་རེད། ཡང་མུ་མཐུད་ནས་ལོ་ངོ་མང་པོ་ལ་མཇུག་སྐྱོང་གིས་ལོ་གསར་གྱི་ཉིན་མོ་ལ་བོད་དོན་ལས་འགུལ་སྤེལ་མཁན་ཡིན་ན་ཚོགས་པ་དང་མི་སྒེར་བ་སོགས་དཀོན་པོ་ཡིན་པ་རེད། བསྟན་པ་དར་རྒྱས་ལགས་ཀྱིས་ཁོང་གིས་ཆེད་དུ་ལོ་གསར་གྱི་ཉིན་མོ་ལ་ལོ་མི་གསར་བར་བོད་དོན་ལས་འགུལ་སྤེལ་བཞིན་པ་གི་ཐད་ལ་དྲ་སྣང་གི་བོད་ལ་ངོ་སྤྲོད་འདི་ལྟར་གནང་སོང་། ཁོས་ད་ལྟའི་བར་དུ་བོད་ཕྱི་ནང་གཉིས་ནས་རྒྱལ་གཅེས་དཔའ་བོ་དཔའ་མོ་164་གིས་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་ཟིན་པ་རེད། ཁོང་ཚོ་དང་ཁོང་ཚོའི་ནང་མིའི་དཀའ་སྡུག་དེ་ཉི་མ་གཅིག་ནང་བཞིན་གྱི་འཇིག་རྟེན་འདི་ན་བཟོད་གླགས་མེད་པ་ཅིག་ད་ལྟ་ལྷག་བསྡད་ཡོད་རེད། ད་ག་ནང་བཞིན་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཟིག་བཙོན་ཁང་ནང་ལ་མནར་གཅོད་མྱངས་དང་མྱོང་བཞིན་པ་རེད། ཁོང་ཚོའི་མནར་གཅོད་ཀྱི་གོ་རིམ་དེ་ག་འདྲ་ཟིག་བརྒྱུད་དགོས་ཀྱི་ཡོད་མེད་ང་རང་ཆབ་སྲིད་བཙོན་ཟུར་ཟིག་ཡིན་པའི་ཆ་ནས་ངས་དེ་ཤེས་གི། དེའི་ཐད་ཟིག་དེ་ལོ་སར་ཟིག་ང་ཚོའི་འདི་འདྲའི་གི་དུས་ཚིགས་ཁྱད་པར་ཅན་ནང་མི་ལྷན་འཛོམས་དང་གྲོགས་པོ་མཉམ་འཛོམས་བྱུང་ཡག་གི་དུས་ཚོད་འདི་སླེབས་ཡོང་དུས་ཙམ་པ་ཁོང་ཚོ་ལ་དམིགས་བསལ་གྱི་ཚོར་བ་དྲག་པོ་ཟིག་ཡོང་གི་ཡོད་རེད། དེ་ཅི་ལྟར་ཟེར་དུས་ང་རང་གི་ངོས་ནས་སྐད་ཆ་ཐུབ་ཡ་ཟིག་མི་འདུག་ད་ནི་གི་ཡིན་ན་ང་ག་དུས་ཡིན་ན་ཁྱེད་ཚོ་དང་མཉམ་དུ་ཡོད་ཟེར་ཡ་གི་ཆེད་དུ་ངས་བོད་གཞིས་བྱེས་མཉམ་འཛོམས་མ་བྱུང་ན་ལོ་མི་སར་ཟེར་དུས་སུ་གི་དམ་བཅའ་འཇོག་རྒྱུ་ཡིན། དེ་ནས་སྤྱིར་བཏང་ཡིན་ན་ལོ་སར་ཟེར་བ་གི་མིང་ཚིག་འདི་བོད་དང་ཧི་མ་ལ་ཡ་གི་རི་རྒྱུད་ཀྱི་ས་ཆ་ཁག་ལས་གཞན་ཡང་པ་ཀི་སི་ཐན་གྱི་སྦལ་ཊི་ཡུལ་དུ་ཡང་ལོ་སར་ཞེས་སྲུང་བརྩི་བྱེད་སྲོལ་ཡོད་པ་རེད་འདུག། ཁོང་རྣམ་པ་གི་ངོ་དེབ་དྲ་ཚིགས་ལྕང་ར་སོགས་སུ་ངོ་སྤྲོད་བྱས་དོན་ལྟར་ན། ལོ་སར་སྲུང་བརྩི་བྱེད་སྟངས་དེ་དམག་འཁྲུག་སོགས་ཀྱི་དུས་འགྱུར་རིམ་པའི་སྐབས་སུ་ཟླ་ཚེས་མང་པོ་ལ་འགྱུར་བ་ཐེབས་ཏེ། ད་ལྟ་ལོ་རེའི་སྤྱི་ཟླ་12་པ་གི་ཚེས་21་ཉིན་ལ་ལོ་སར་གཏོང་སྲོལ་འདུག། ཡིན་ན་ཡང་འདི་ནི་བོད་ཀྱི་ལོ་སར་ཡིན་ཞེས་བཤད་སྲོལ་འདུག་པས། པ་ཀི་སི་ཐན་ནས་སྦལ་ཊི་བ་ར་ཛ་ག་ལིབ་ལགས་ཀྱིས་སྦལ་ཊི་ཡུལ་གྱི་བོད་ཀྱི་ལོ་སར་གྱི་སྐོར་ལ་ངོ་སྤྲོད་འདི་ལྟར་གནང་སོང་། བཀྲ་ཤིས་བདེ་ལེགས། Balti Losar is original Tibetan Losar since it is, བཀྲ་ཤིས་བདེ་ལེགས། ང་ཚོ་སྦལ་ཏི་བའི་ལོ་སར་གྱི་འབྱུང་ཁུངས་དེ་བོད་ཀྱི་ལོ་སར་རེད། ཡིན་ན་ཡང་བོད་ཀྱི་ཐོག་ལ་སོག་པོ་དང་རྒྱ་ནག་གི་བཙན་འཛུལ་བྱུང་བ་ལ་བརྟེན་ནས་བོད་ཀྱི་ལོ་ཐོ་བརྩི་སྲོལ་དང་ལོ་སར་གྱི་ཟླ་ཚེས་ལ་འགྱུར་ལྡོག་ལན་མང་བྱུང་ཡོད། ང་ཚོའི་ལོ་སར་དེ་བོད་ཀྱི་ཐོག་མའི་ལོ་སར་གྱི་ཟླ་ཚེས་ལྟར་ཡིན་པ་མི་རབས་རྒན་པ་ཚོས་ཞུ་གི་འདུག། ཡིན་ན་ཡང་དམག་འཁྲུག་སོགས་ཀྱི་རྐྱེན་གྱིས་སྦལ་ཏི་བ་ཚོས་ཀྱང་བོད་ཀྱི་ལོ་སར་གྱི་ཟླ་ཚེས་ལ་འགྱུར་བ་མང་པོ་བྱུང་འདུག། གང་ལྟར་ད་ལྟ་སྦལ་ཏི་ཡུལ་གྱི་ལོ་གསར་འདི་ཕྱི་ཟླ་12པའི་ཚེས་21དགུན་དུས་ལ་བརྩི་སྲོལ་ཡོད་ལ། ཁམས་ནས་ཡོང་བའི་འབྲས་ལྗོངས་ཀྱི་སྦལ་ཏི་བ་ཚོས་ཀྱང་ཟླ་ཚེས་འདིའི་ཐོག་ལ་སྲུང་བརྩི་བྱེད་ཀྱི་ཡོད་རེད། ལོ་གསར་གྱི་ཉིན་མོ་ང་ཚོ་སྦལ་ཏི་བ་ཚོས་གཙོ་བོ་མེ་ཕུང་ཆེན་པོའི་མཐའ་འཁོར་དུ་འཛོམས་ནས་ཞབས་བྲོ་འཁྲབ་སྲོལ་ཡོད་ལ། ཟས་སུ་དམིགས་བསལ་བོད་ཀྱི་རྒྱུ་མ་ཟ་སྲོལ་ཡོད་རེད། Adjustments were made in the calendar to align it with the Mongolian months. དེ་ནས་འདས་པའི་ལོ་ཤས་ཀྱི་རིང་ལ་རྒྱ་ནག་གི་ནང་དུ་སྐད་གྲགས་ཤིན་ཏུ་ཆེ་ཞིང་ཁྲོམ་ར་ཡང་མང་པོ་ཡོད་པ་གི་གླུ་བ་གླུ་མ་སྐད་གྲགས་ཅན་ཚོ་འགྲན་བསྡུར་བྱས་པ་གི་རིག་རྩལ་ལེ་ཚན་ཞིག་ཡོད་པ་དེའི་ནང་དུ་ད་ལོ་བོད་ཀྱི་ཨ་ནུ་རོལ་ཚོགས་ཀྱང་མཉམ་ཞུགས་བྱས་ཡོད་པ་གི་གནས་ཚུལ་འདི་ལ་རྒྱ་བོད་མི་རིགས་གཉིས་ཀྱིས་དགའ་བསུ་ཆེན་པོ་ཐོབ་སོང་། རྒྱ་ནག་ཧུའུ་ནན་བརྙན་འཕྲིན་ཁང་གི་གླུ་བ་གླུ་མ་སྐད་གྲགས་ཅན་ཚོ་འགྲན་བསྡུར་གྱི་ལེ་ཚན་འདི་རྒྱ་ནག་གི་ནང་གི་གླུ་གཞས་འགྲན་བསྡུར་ཟེར་ན་འདྲ། ཆེད་ལས་གླུ་བ་གླུ་མའི་གར་སྟེགས་ཆེ་ཤོས་དང་འདི་ལ་མཉམ་ཞུགས་པ་རྣམས་ཀྱང་ཁྱོན་ཡོངས་ནས་ཧ་ཅང་སྐད་གྲགས་ལྡན་པ་ལ་བརྩི་བཞིན་ཡོད། ད་ལོ་གླུ་གཞས་འགྲན་བསྡུར་འདིའི་ཁྲོད་དུ་ཨ་ནུ་རོལ་ཚོགས་ཀྱང་མཉམ་ཞུགས་བྱས་ཡོད་པ་རེད་ལ། མཉམ་ཞུགས་བྱེད་དོན་ཡིན་ན་ཡང་རང་དགར་མ་ཡིན་པར་ལེ་ཚན་འདིའི་ཆེད་དོན་གླུ་གཞས་ཆེད་ལས་དཔྱད་འདེམས་པའི་སློབ་སྟོན་ཚོགས་པ་གི་འདེམས་ཐོན་བྱུང་བ་རེད་འདུག་འདིའི་ནང་གི་གླུ་བ་གླུ་མ་རྣམས་ནི་རྒྱ་ནག་ནང་ཧ་ཅང་སྐད་གྲགས་ལྡན་པ་རྐྱང་རྐྱང་ཡིན་པ་རེད། ཨ་ནུ་དགོན་པ་དང་ཨ་ནུ་པ་ཡག་གཉིས་ཀྱིས་ཀྱང་འཕུར་ཞེས་བོད་སྐད་ཀྱི་ནང་དུ་དེང་རབས་གླུ་གཞས་ཤིག་བཏང་བ་དེར་མི་མང་གིས་དགའ་བསུ་ཆེན་པོ་བྱུང་ཞིང་། ཨ་ནུ་རོལ་ཚོགས་ཀྱིས་རྒྱལ་སྤྱིའི་དེང་རབས་ཀྱི་གླུ་གཞས་དང་བོད་ཀྱི་རིག་གཞུང་བོད་སྐད་བཅས་མཉམ་དུ་སྡེབ་སྟངས་འདི་ཧ་ཅང་རན་པོ་ཡོད་པ་དེ་ལ་བོད་མི་ཚོས་དགའ་མོས་ཆེན་པོ་བྱེད་ཀྱི་འདུག་ཨ་ནུ་རོལ་ཚོགས་ནི་གླུ་གཞས་འགྲན་བསྡུར་འདིའི་ཐོག་གི་དང་ཐོག་གི་འགྲན་ཞུགས་པ་དྲུག་ལ་འགྲན་འཛིན་མཁན་ཡིན་པ་དང་། དེ་ལས་ཨང་བཞི་བ་མ་ཐོབ་པ་ཡིན་ན་མུ་མཐུད་ནས་འགྲན་ཞུགས་བྱ་རྒྱུ་གི་ཐོབ་ཐང་མེད་ཀྱང་། ཁོང་གཉིས་ཀྱིས་ཨང་བཞི་བ་བླངས་ཏེ་མུ་མཐུད་ནས་འགྲན་འཛུགས་པ་གི་གོ་སྐབས་བླངས་ཡོད་པ་རེད། ང་ཚོས་གར་སྟེགས་སྟེང་གི་ཨ་ནུ་རོལ་ཚོགས་ཀྱི་གཞས་དེར་མཉམ་དུ་ཉན། དེ་ནས་ཆེས་ཐོག་མ་ནམ་མཁའི་དུས་ཚོད་ལ་འཕུར། འཕུར། 观众还是挺嗨的。呀。 རང་དབང་གི་རིང་ལུགས་ལ་དགའ་ན་འཕུར། རང་གི་རྣམ་ཤེས་ངོ་མ་དེ་འཚོལ་བསམ་ན། རང་གི་ཆེས་ཐོག་མ་རྨི་ལམ་དེ་འཚོལ་བསམ་ན། ཆོ་མེད་ཀྱི་འཚོ་བ་ནས་ཐར་ཏེ་ཚེ་སྲོག་གི་ངོ་མཚར་ལ་བསྡད་ན་འཕུར། རང་གི་ཆེས་མཛེས་པའི་འཛུམ་མདངས་དེ་འཚོལ་བསམ་ན། མ་འཕུར་ན་རེ་བ་ལྷག་རྒྱུ་རེད། མ་འཕུར་ན་མི་ཚེ་ཚར་རྒྱུ་རེད། མ་འཕུར་ན་མི་ཚེ་ཚར་རྒྱུ་རེད། མ་འཕུར་ན་རེ་བ་ལྷག་རྒྱུ་རེད། མ་འཕུར་ན་རེ་བ་ལྷག་རྒྱུ་རེད། མ་འཕུར་ན་མི་ཚེ་ཚར་རྒྱུ་རེད། མ་འཕུར་ན་མི་ཚེ་ཚར་རྒྱུ་རེད། མ་འཕུར་ན་རེ་བ་ལྷག་རྒྱུ་རེད། མ་འཕུར་ན་མི་ཚེ་ཚར་རྒྱུ་རེད། མ་འཕུར་ན་མི་ཚེ་ཚར། མ་འཕུར་ན་མི་ཚེ་ཚར་རྒྱུ་རེད། མ་འཕུར་ན་རེ་བ་ལྷག་རྒྱུ་རེད། བཀའ་དྲིན་ཆེ། 谢谢。ཐུགས་རྗེ་ཆེ། གར་སྟེགས་འདིའི་སྒང་གི་རོལ་ཆ་དང་གླུ་གཞས་སོགས་ཚང་མ་ཆེད་ལས་རུ་ཁག་གིས་ཐད་གཏོང་བྱེད་བཞིན་པ་རེད་འདུག་དེ་རིང་གཟའ་པ་སངས་ཀྱི་ཉིན་ལ་ཡང་རྒྱ་ནག་གི་བརྒྱུད་ལམ་ཁག་དང་ལྷག་པར་དུ་ཡུ་ཊུབ་དྲ་བརྙན་སོགས་སུ་འགྲན་བསྡུར་དངོས་གཞི་ལས་ཨ་ནུ་རོལ་ཚོགས་ཀྱི་འགྲན་ཞུགས་ཐེངས་གཉིས་པ་དེ་གཏོང་འཆར་ཡོད་པ་རེད། དེ་ནས་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།